རིང་ཡང་བརྙན་ཐུང་ཅིག་ལེན་ར། བརྙན་ཐུང་ག་ལེན་ལབ་ན་ང་ཚོ་བཙུན་མ་རྩེ་ས་གསར་པ་ཅིག་བཟོས་ཤག་ཕྲུ་གུ་བ་ཤག་ཨ་ནི་འོ་དེ་སྟོན་ཡིན་རྣམ་པ་ཚོ་ལ། འདི་ག་ལ་བརྙན་ཐུང་ལེན་རྣམ་པ་ཚོ་སྟོན་སྟོན་བྱེད་དགོས། ཨ་འདི་ང་ཚོ་རོགས་པ་ཁ་ཤས་ཤིག་ཡོད་ར། ང་ཚོ་རོགས་པ་སྒུག་བསྡད་ཡོད། དེ་ནས་ནི་ར་ཨ་ནི་ཀུ་སང་ད་བརྙན་པ་ཉོ་འགྲོ་ཟེར་ར། འོ་འདི་བྱས་ཨ་ནི། ཕར་ལ་བཙུན་མ་རྩེ་ས་ག་འདྲ་ཡོད་མེད། ཨ་ནི་གོང་ག་ཚོད་ཡིན། ཆུ་ཚོད་ག་ཚོད་ནས་སྒོ་ཕྱེ་ཡོད། ལོ་ཀེ་ཤན་ག་པར་ཡིན། དེ་ཚང་མ་ཨ་ནི་སྟོན་སྟོན་བྱེད་དགོས། ཨ་ནི་བརྙན་ཐུང་འདི་སྤྲོ་བོ་ཞིག་རེ་བ་ཡོད་ན་ཞེས་སྟོན་སྟོན་བྱེད། བཱའི་བཱའི། འདི་གསར་པ་རེད་དོ་ཡ། ཡོད་སྒོར་སྐྱེ་བཱབ་རེ་ད་དེ་གི་ང་དེ་གི་ཤི་མ་ཤི་སྒོར་སྐྱེ་དེ་ལ་ང་མ་ཉེ་ན་ཨ་མ་གཅིག་འགྲོ། ཨ་ལས་སོ་དེ། ནི་ར་དེ་ལ་ཤི་ད་ན་ཨི་སི་རོཌ་ལ་ད་ར། ཨ་ནི་རོཌ་ཁ་ཐུག་ཤི་ད་འོ་དེ་ནས་དེ་ཚུར་ཊརན་བྱེད་ད་ར། ཚུར་ཊརན་བྱེད་དེ་དེ་ལ་ཁང་པ་ཡིན་དེ། དེ་ཧར་ཤི་ཏི་མེ་ཌི་ཀལ་སེན་ཊར། འདི་ལ་ན་ཡི་འགྲིག་ཤི་ཡ། ཨ་དེ་སྒང་ལ་དེ། དེ་བཞིན་ནི་ཨིན་སི་ལན་པར་ཊི་ཨེན་པི་ལེ་ནི་ད་དེ་དེ་ནང་ལ་འགྲོ་ཡ་དེ། ད་སྟོན་སྟོན་བྱེད་དགོས་རྣམ་པ་ཚོ། ཨ་མ་གི་ཐང་བོར་བཤད་ཟིན་ནས་ཇོ། ཆུ་གི་ང་གཉིས་གཅིག་སྐོར་ཡ་སྐོར། ཆུ་གི། ཨ་ཡ། ཇོ་དུ། མ་རེད་ང་ཚོ་རོགས་པ་ཡི་དང་མེད་ཀྲོ་སི་རོཌ་མོལ་ལ་ས། ད་ངས་ཚང་ཀྲོ་སི་རོཌ་མོལ་གྱི་འགྲམ་དེ་བ་འདུག་ལ། ཀྲོ་སི་རོཌ་མོལ་འགྲོ་ཡིན་པ། འོ་དེ་ནི་ཡ་མེད་དེ་ནི་དུ་ད་ག་ལི་རོ། ག་ལི་ན་འགྲོ་ག་ལི་ན། ཨ་ཡ་ཐང་ཤེས། ཨ་ཅེ་ནི། ད་ཨི་སི་རོཌ་ལ་ད་ཧ་ལོ་ང་ཚོ། མེན་རོཌ་ཅིག་རེད་ཤག་འོ་དེ་སྟོན་པ། ཨི་སི་རོཌ་ལ་ད་འོ་དེ། ཨི་སི་རོཌ་བརྒྱུད་ནས་ཨ་ནི་ཨ་ནི་ཞིག་ནས་ཡིན་པ། ནེག་སི་རྣམ་པ་ཚོ་ཡང་། དེ་ལན་ཡིན་ན། ཨི་སི་རོཌ་ལ་ར། ཨི་སི་རོཌ་ལ་ར། ཨི་སི་རོཌ་ཁ་ཐུག་འགྲོ་ར་དེ་ནས་མར་ལེན་འགྲོ། ད་དེ་ཁོང་ཚོས་ཟེར་ཤག་ཨ་དེ། ལགས་སོ། ཨིན་སི་ལན་པར་ཊི་ཨེན་པི་ལེ། ཡ། ལགས་སོ། སུ་རེད་དེ། ཨ། དེ་ཁྱོད་བིག་ཕེན་ཡིན་ལ་ས་དེ་རྐང་བཙུགས་ཁྱོད་སྒུག་དེ་ང་དྲན་གྱི་རེད། ནོར་གྱི་ང་ཚོ་ཁྱོད་ནང་མའི་ཀྲོ་སི་རོཌ་མོལ་ལ་ས། ང་ཚོ་ཀྲོ་སི་རོཌ་མོལ་ལ་སླེབས། དེ་ནས་ཨ་ནི་ཚེ་རིང་པ། ནོར་གྱི། ད་ཨ་ནི་ཞིང་ས་སོ་དེ་རྐང་འགྲོས་རེད་ཤག་ཡ། དེ་བཙུན་མོ་རྩེ་ད་ཨེ་འདྲ་འདུག་ད་དེ་བཙུན་མོ་རྩེ་ཨེ་འདྲ་ཤག་ཡ། ཨ་ནི་དེ་ལ་ད་བསྡད་ས་འགྲོ་ཡིན་ས་ཤག་དེ་ལ་ཡ་ད་ཁྱེད་རང་ཚོ་ཡང་སྐད་བཤད་བཞིན་བསྡད་པ་ཡིན་ན་འདི་བསྡད་ས་འདུག་དེ་ལ་ཡ་དེ་ཡ་ས་དེ་འདི་ནང་ལོགས་བཙུན་མོ་རྩེ་མང་པོ་དང་སྟོན་གྱི་འདུག་ཆེ་བ་ལོ། ད་མེད་ཅིག་ག་ལྟོ། དེ་ལྟོ་དེ་ལྟོ་ཚན་དེ་ལྟོ་ཚན་ཁྱེད་ཚོ། དེ། ག་འདྲ་གཅིག་ལ་སྒོར་མོ་650 700་ཤ་ས། ཝི་ཀེན་ལ་སྒོར་མོ་700་ཤ། ད་ད་རིང་700་ར། ག་འདྲ་གཉིས་ལ་དེ་སྒོར་མོ་1100་རེད་ཤག 1200། ཀ་དེ་འདི་ར་འདུག་ད་ནེག་སི་ཊའིམ་ཁྱེད་རང་ཚོ་ཡང་གནས་ཡིན་ན་ཟེར། ཀ་འདི་ར་བཏང་། ད་དེ་གེ་སྒོ་ཕྱེ་ས་གེ་དེ་ནས་ཡར་ཕྱིན། ང་དེ་ཡོད་སྐད་ཆ་མང་པོ་ཅི་ལ་ཡོད། དེ་དེ་ཙམ་ཚེ། དེ་སྐད་ཆ་ར་ཁོང་ཚོ། ཀོ་སང་ལ་པུར་གི། དེ་ཤོ་དེ། པུར་གི་དང་ཀོ་སང་དེ་ཤོ། དེ་ཚེ་ད་དེ། དེ་ལ་ཀོ་ས་དེ། དེ་ཀོ་སང་འདི་འགྲིག་ག་ཡིན་ས། ཀོ་སང་འོ་དེ་འགྲིག་ག་མ། འདི་འགྲིག་ག་དང་ཀོ་སང་འདི་འགྲིག་བསྡད་ཤག་འགྲིག་ག་ཤག་ཨ་དེ་ནི་མ་འགྲོ་འདི་ཀླེ་འདུག་ཀླེ་དེ་ལ་ཡང་། ཀླེ་གི་ཡང་ང་ཚོ་ཡ། གཞས་མ་བཙུན་མོ་རྩེ་ཡ། དེ་ཉག་ག་ཞིག་ཤེབ་འགྲོ་ཟེར་འགྲོ་དང་ཡང་དེ། དེ་ཤེབ་འདྲ་མི་འདྲ་ཟེར་དེ། གཞས་མ་བཙུན་མོ་རྩེ་ཡ། དེ་ཆ་ས། དེ་དེ་ནི་མ་འགྲོ་འདི། དེ་ལ་འདི་འདུག་དེ། བཙུན་མོ་རྩེ་ས། དེ་ནས་ཨེ་འདི་བཞིན་ད་ཨེ་འདི་བཞིན་གླུ་ཨེ་འདི་བཞིན་རྩེ་ཞེས་ཨ། འོ་དེ་རེད་ཤག་ཨ་འདི་ད་དེ་ནས་ཕར་འགྲོ་འདི་ཀུ་སང་ནང་འདི་འདུག་ཀུ་སང་རྒྱུག་ད་འདི་ཡར་འཇམ་ཆེ། ཀུ་སང་འཇམ་ཆེ་ཕ་གི་ལ། ཝའོ། ལྟ་བ་དེ་རེད། འོ་དེ། ཀུ་ས། དེ་ནས་ཕར་ཨེ་འདྲ་ཨེ་བཞིན་འགྲོ་ནི་ཡ། འོ་དེ་ནང་རྩེ་རྩེ་འོ་དེ་རྩེ། འདི་དེ། ཕ་ནས་ཡ་དེ་ནས་འཛུལ་ས་དུ་ཡ་དེ་ནས་ཕར་ཨེ་འདྲ་བཞིན་འཛུལ་ར་དེ་ནས་ཕར་འཛུལ་ཨེ་འདྲ་བཞིན་ཕ་ནས་ཤོད་ལྟ་བཏང་ཡ་ཤོད་ལྟ་བཏང་དེ། སྒམ་པོ་དེ་ནང་འདི་རེད་འདུག་སྒམ་པོ། འདྲ། འདི་ཕུ་བོ་དེ་ཚོ་དེ་རྩེད་མོ་རྩེ་འདི་ཤི་ད། ཕ་གི་དེ་མེ་མདའ་ཤོད་དེ་ཕ་གི། ཨ་ལས་འདི་འདི་ཡིན་ཟེར། ཨ་ནི་བཞིན། ཨ་ནི་ཨོན་བྱས་ན་དེ་རླུང་འགྲོ་ཤི་ནས་བཞིན་ཡ། ཡ་གང་ལ་ཕིར་དེ་ཤི་ཡ་འོ་དེ་ཡིན་ཟེར། འདི་གཅིག་ཕ་གི་འདི་འདུག་དེ། ཨ་ལས་ཕ་གི་འདི་འདུག་དེ་ཕ་གི་ཕ་ནི་ན་ཨེ་འདི་བླུག་ར་དེ། དེ་ནས་ཡ་ཨ་ནི་བཞིན་ད་བུ་མོ་དེ་བླུག་ར་བླུག་ས་དེ་ཨེ་འདི་ཤི་ཡ་འགྲོ་ད། དེ་ནས་ཡ་ཨེ་འདི་བཞིན་འགྲོ་ད། ནས་བཞིན་འགྲོ་ད། བཞིན་མ་ལས་ཕ་གི་ཨེ་འདི་ཕ་ལས་ཨ་ནི་ཕ་ནི་ཨེ་འདི་ཤི་ཨེ་འདི་ཤི་ཨེ་འདི་ཤི་ཨེ་འདི། ཨ་ནི་ཨེ་འདི་བཞིན་མ་བབ་པོ་དེ་ཡ། འོ་དེ་འདུག་འདི་དེ་ཊི་ཝི་ལྟ་ན་དེ་ལ་ཡོད་དེ། ཁྱོད་ནི་མ་འདུག་འདི་ཤ་ཟ། འདི་གར་འདུག་ད། རྩེད་མོ་རྩེ་ད་དཔེ་མང་པོ་འདུག་ཡ། ཤ་ཟ། འདི་ཁོང་ཚོ་སྐོར་ར་རོ་རྒྱག་ཡ་ཡིན་ན་དེ་སྐོར་ར་རྒྱག་ཡ་རྩེད་མོ་རྩེ། ཡིན་ན་འདུག་ད། ད་དེ་ཤ་ཟ་འདི་ནང་ལོགས་དེ་ཨ་ནི་ཡང་ཁོང་ཚོ། བཱས་ད་འདི་ཤ་ཟ། རྩེད་མོ་རྩེ་ན་དེ། འདི་ཤ་ཟ་དེ། འདི་ནང་ལོགས་དེ། དེ། བ་ཕྱུགས་འོ་མ་བཞོ་ཡ་ད་ཚང་མ་ད། ཨོ་ཁེ། འདི་ནེག་སི་ད་འདི་ནི་མ་འགྲོ་འདི་ས་མ་རེད། ད་འདི་བཞིན་ད་དེ་འདི་ནང་དེ་ཇམ་པིང་འདུག་དེ། མི་རྒན་པ་དང་ཆུང་བ་གཉིས་ཀ་ཡོད་ས་དེ་ན་ཇམ་བྱས་རེད་ཤག་ཇམ་བྱས་འདུག་དེ་ལ། ངས་ཇམ་བྱས། མི་ཚུན་བྱས། ཨོ་ཁེ། འདི་ཁོ་ཚོ་ཕྲུ་གུ་རྩེད་མོ་རྩེ་དང་ག་འདྲ་རྩེ་དང་། འདི་ག་འདྲ་རེད་འདུག་དང་། དེ་དེ་ཨོན་ཆ་ས། ཁ་དེ་ཆུ་ལི་འདུག་དེ་ཆུ། དེ། ཆུ། ཆུ་ལི་འདུག་ཡ་ཆུ། ཆུ་ལི་ས་ཆུ་ལི་ར་འདི། དེ་ནས་བཞིན་རྩེད་མོ་རྩེ། ཁོ་ས། ཁོ་ས་འདི་ཤོག་འདི་ཤོག་མགྱོགས་པོ་ཤོག་འདི་ཤོག་འདི། མགྱོགས་པོ། མགྱོགས་པོ་ཤོག་དེ་ཁོ་ས་འདི་འདི་ཡ་ལ་ག་ཆུ་འདི་བཞག་ད། With Crocs पहन लो। Socks है। अच्छा, apron क्यों? དེ་ཨ་ནི་བཞིན་དེ། བཞག་ར་དེ་ཨ་ནི་བཞིན་འདུག་དེ། བཞིན་ཡ། ཨ་ནི་བཞིན་འདུག་ད། ཀུ་སང་ད་དེ་ཀུ་སང་། བུ་མོ་ཆུང་ཆུང་དེ་ག་ཚོད་དེ་ཤི་ད། ཀུ་སང་། ཀུ་སང་དེ་འདི་ཨ་ནི་ཞེ་གང་ཤ་ཕ་གི་ཕ་གི་དེ་གང་ཤ། དེ་འདི་ག་ཤ་འདི་ག་ལ་འདི་ག་ཤ། འོ་དེ་འགྲོ་ས་དེ་འགྲོ་ས། ཀུ་སང་ཤ་འོ་དེ་ཤ། ཝའོ། ཀུ་སང་། ཀུ་སང་ད་ད་ཨེབ་རོན་ད་ཚང་མ་གྱོན་ཤི་དེ། ཀུ་སང་། आओ, चलते हैं, बाय बाय। ཤོག་དེ། དེ་ཤོག་དེ། གཞས་མ་རྩེད་མོ་རྩེ་ཨ་ནི་ཕྱིན་དེ། ཕུར་གྱི། ཕུར་གྱི། ཕུར་གྱི་ཨ་ནི་གདོང་ད་ད། དེ་ད་ང་ཚོ་དེ་རྩེད་མོ་རྩེ་འདི། གཞས་མ་གླུ་དེ་ནས་ཨོ་རེ་འདི་བྱས་ཤི་ད། ཊའིམ་པཱ་སི་ཡག་པོ་སྐྱོད་ས། ཨེག་ཊི་བི་ཊི་མང་པོ། ཀོ་སང་དེ་ཤོག་ཨ་མ། དེ་ཤོག་དེ་ན་དེ། དེ། ཁ་ནས་དེ་ཨེ་འདི་ཅི་ན་གླུ་ད་དེ་ན། ནོ་ནོ་ནོ། ཕྲུ་གུ་ཚང་མ་རྩེད་མོ་རྩེ་ཤི། རྩེད་མོ་རྩེ་ཡག་པོ་འདུག་ཡ། སྒོར་མོ་650་ཞིག་ད། ཨ་ནི་སོ་སོ་ནང་ནས་ཨོམ་སོ་གྱོན་ཤོག་ལས་ཨོམ་སོ་དེ་ཅར་ཇི་སི་དེ་ད་སྒོར་མོ་100། མི་མང་པོ་ལས་ཤི། ཕུར་གྱི་ད་ཕུར་གྱི་མོ་རང་མོ་རང་གཞས་ལ་བི་ཙི་གཞས་ལ་ཨིན་ཤ། ཀོ་ས། ཀོ་ས་ད་ངས་གོང་ཞུས་ཟེར་ད། ཀོ་ས། ཨོ་དེ་ལོ་ཨ་མ། ཨོ་དེ། སྟོབས་དེ་ཏུ་ད་སྟོབས་སྟོབས། ཁོ་རང་ཡིན་ཟེར། མེ་མདའ་གན་མེ་མདའ། ཡ། དེ་འདྲ་བྱས་ཏེ་གནམ་འཕུར་གྱི་འདུག་བ། ནུ་ར་དེ་གནམ་འཕུར་གྱི་འདུག་ཀུ་སང་ཀུ་སང་། ཁོ་ཡིན་ན་བོ་ལོ་དེ་གནམ་ལ་འཕུར་གྱི་འདུག་གནམ་ལ་འཕུར་གྱི་འདུག་ཁོ་ད་མེ་མདའ་ལ་ག་ད་ཤོད། ཀུ་སང་དེ། ཁོ་གི་དེ་བ་ལ་བོ་ལོ་གནམ་ལ་འཕུར་གྱི་འདུག་བོ་ལོ། ཁོ་དེ་མེད་ས་དེ་ཁོ་རང་དེ་བི་ཟི་ཤི། ཁོ་སང་ད་ཕེ་ག་ད་ཤོད། ཨ་མ། དེ་ད་ལེ། ལེ་ལེ། ཨ་ཅག་ཡེ་ཨུ་པར་བོ་ཧེ། ལེ། ང་ཚོ་དམག་ཁང་ལ་ཊེ་རེ་ལིང་ཊ་རེ་ཝལ་ལ་ཇོ་འོང་དེ་རུ་ཊེ་རོ་རུ་ཡ། ཧམ་ཀར་སག་ཏེ། ནའི། ཀུ་སང་དི་དི་ཏྲེ་ད་ལ་དེ་ལ། ད་དེ་ཤོག་དེ། ང་ལ་ཞུ་དོན་ཞིག་མེ་མདའ་མེ་མདའ་དེ་ལ་ག་ད་ཞིག་ཀུ་སང་མ་ར་ས་ལ་ང་ལ་དེ་ཞིག་ཏོ་ད། ཀུ་སང་ང་ལ་མ་ཤེས་ཕ་ཤེས། ཕ་ཆེ་ལས་ང་ལ་ཁེ་རེད། དེ། ཁྱེད་ཏེས་ཀ་ཁྱེད་ཏེས་ཀ་གུ་རི། ཁོ་ད་དོ་ཡོང་མ་ར་དོ་ང་ལ་ཡོད་དེ་ད། དེ་དེ་དེ། ད་ད་ཤེས་ཤེས་མེ་མདའ་ཤེས་ར་ར། དེ་དེ་ཨེ་འདྲ་ཞིག་དེ་ན་དེ་ད་དེ་རེད་དེ། དེ་རེད་དྲུག་དེ། དེ་ནི་མ་ལས་ས་དེ་ལས་ས་དེ། ད་འགྲོ་ཐུབ་འདུག་ད་ཡང་། འགྲོ་འགྲོ་འགྲོ་སྔོན་པོ་ལས་སོ་དེ་དེ་དེ། ཁོ་རང་ཡིན་ཚད་དེ་ཤི་ལ། ཁོ་རང་ཡིན་ཚད་དེ་ཤ་ལ་ཡིན་དེ། ནི་ཤིན་དེ་ཨན་ཤི་ལོ་ཁ་ལག་རེ་ཟ་ཀེ་ཕེ་འགྲོ་གཏོང་ཡིན་ན་དེ་ཤི་ལོ་དེ་ལོ། ཨན་དེ། དེ་ཕུར་གི་དེ་ཨ་ཡི་འགྲིག་ད་དེ། ཝའོ་ཕུར་གི་ག་འགྲིག་ཡིན། དེ་ཀླེ་ཨན་དེ་འགྲིག་ཡ་དེ། ཁོར་གྱིས་འདི་བཟོས་ཤིག་ཁང་པ་ཁང་པ། དཔེ་ཡག་པོ་འདུག་དེ་ཉ་ལ་ཉ་ལ་བོལ་ཤེར་དང་དེ། ཁོ་སང་ཉ་ལ་ཞུས་ཉ་ལ། ཀུ་སང་ཏེས་ཀོ་དང་ཨ་ཅག་རྗེས་ནས་ཕྱི་དང་དང་པོ་ཨ་ཅག་རྩེ་ཞུ་དང་། ཀུ་སང་ཚུར་ཤོག་ཨ་མ། ཀུ་སང་། སི་ལོ་མོ་རྒྱག་སི་ལོ་མོ། སྐར་མ་གཅིག་གོ་ང་དེ། ཀུ་སང་དང་མེ་མདའ་ཤོད་ག་རྒྱུ། ཝའོ་ཀམ་པི་ལིཊ་ཆགས་སོང་། ཝའོ་ཀུ་སང་། ཝའོ་ཀུ་སང་ཨེ་གེ། ཏེས་ཀ། One, two, three. Yay! ཀུ་སང་ད་ད། ཀུ་སང་ནམ་ལ་འདུག་བཙུན་མོ་ཚེ་འདི་འདུག་དེ་དྲན་པ་གསལ་པོ་བྱོས་འདུག་ད་ཀུ་སང་བ་ཕྱུགས་ངན་ལ་བཏང་པན་ཌ་བཏང་པན་ཌ་པན་ཌ་དེ་པན་ཌ་ཨེ་འདི་བཞིན་པན་ཌ་གོ་འདུག་པན་ཌ་དེ། འདི་ཨེ་ནི་མ་རེད་དེ་བསྟན་འཛིན་ད་ད་འདི་པན་ཌ་དེ་ད་ད་རི་མོ་དེ་འདུག་ཨ། འདི་རི་མོ་དེ་འདུག་ཨ་བསྟན་འཛིན། འདི་དེ་དེ་འདུག་ཨ། ད་ཁོ་དེ་ལ་སླེབས་འོར་ཨེ་ནི་བཞིན་དེ་སླེབས་འོར། དེ། འོ་འདི་བཞིན། མ་མ་མ་དེ། དེ། ད་དེ། ད་འདི་གོ་འདུག་ཀུ་སང་། འདི་གོ་འདུག་འདི། འདི་ཁང་པ་དེ་གོ་འདུག་འོ་དེ་ལ་བཏང་། ཁང་པ་དེ་གོ་འདུག་དེ་ནི་མ་ནི། ཁང་པ་འདི་མ་རེད་ཨ་མ། འདི་ག་རེ་འདུག་ཁང་པ་རེད་ག་རེ། དེ་དེ་དེ་འདི་གོ་འདུག་འདི། ནང་ལོགས་ཤེལ་སྒོ་སྙིང་རྗེ་རེད། གཙང་མ་ཞིག་སྙིང་རྗེ་མོ་འདུག་གཙང་མ་འདུག Hi guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་འདི་ཚང་ཚང་གསར་པ་ཞིག་འདུག་ར་ཡ། ཨ་ནི་ཡ་ད་འདི་རེད་ཤག་ཨི་སི་རོཌ་ལབ་ར། ཨ་ནི་འོ་དེ་ཨི་སི་རོཌ་འདི་ནི་འདི་ར། ཨི་སི་རོཌ་ཁག་པོ་རེད། དེ་ནས་ཊརན་བྱས་འདི་ར་ཊརན་བྱས། ཨ་ནི་ཨི་སི་རོཌ་ད་ཁོ་ས་ང་ཞུས་ན་ང་འདི་ཁྱེད་རེད་སོང་། ཨི་སི་རོཌ་ཁ་ཐུག་ད་ཁ་ཐུག་འགྲོ་ནི་འདི་རའིཊ་ལེཕ་སའིཌ་ལ་ཡ། ལེཕ་སའིཌ་ལ་ཡ་ཁང་པ་ཁང་པ་ཅིག་འདུག་འོ་དེ་སྒང་ལ་ཡོད་པན་ལ་བྲིས་ཤག་འོ་དེ་རེད་ཤག་ཨ་ནི་བཙུན་མོ་ཚེ་ས་ཡག་པོ་འདུག་ཨ་ནི་བཙུན་མོ་ཚེ་འདུག་ཆུ་བ་ཅིག་ཆུ་ནང་ང་ཚོ་ཉ་འཇུ་ཨ་ནི་ཞིག་ཡ་ཕི་ཤིང་ཞིག་ཡ་འོ་དེ་བྱས་འདུག་ཨ་ནི་ཀ་ལའིམ་བིང་བྱས་འདུག་ཕ་གི་ལ་ཡ་ཀ་ལའིམ་བིང་ད་ཕ་གི་ཕ་གི་ཅིག་ད་འོ་ཚང་མ་ཀ་ལའིམ་བིང་རེད། འོ་ཚང་མ་ཀ་ལའིམ་བིང་རེད་ཤག་འོ་ཚང་མ་ཀ་ལའིམ་བིང་རེད་ཤག་ཨ་འདི་ལ་གེ་སི་གི་གི་ཉི་མོ་ཞིག་བཏང་ཡ་འདུག་ད་འོ་དེ་རེད་ཤག་ཨ་ཤོ་ཅ་བཏང་ཡ་འདུག་ཨ་ནི་ཕ་གི་ལ་ད་ཙོང་ཙེ་ཕ་གི་ལ་ཡ་ཨེག་ཊི་བི་ཊི་མང་པོ་སྤེལ་འདུག་ཡ། སྒོར་མོ་600་ཞིག་ཡ་ག་འདྲ་གཅིག་ལ་སྒོར་མོ་600། མི་རྒན་ལ་སྒོར་མོ་700་ཞིག་ཡ་ཡིན་ནའི་གྱོང་མི་འདུག་ཡ་ཁོ་ཡག་པོ། ཨ་ནི་འདི་ལ་འོ་ཙམ་ཨ་མ་ཚོས་གལ་སྲིད་ནེག་སི་ཊའིམ་སླེབས་ཡ་ཞིག་ན་ཨོམ་སོ་ཡིན་གཅིག་མིན་གཅིག་ཁྱེར་ཤོག་ལ། ཧ་ནས་ན་ཨོམ་སོ་མེད་ན་ཡ་ཨ་ནི་དེ་ལ་ཅར་ཇེས་ཕོག་གི་འདུག་སྒོར་མོ་1000་རེད་ཤག་སྒོར་མོ་100་རེད་ཤག་ཨོམ་སོ་གཅིག་ལ་ཡ། ད་ང་སྐད་དེ་ཡ་ཧ་འོ་མེད་གང་ཞིག་རྒྱ་གར་ནས་སྐད་འདི་དང་ཀོ་པི་རའིཊ་མི་གཏོང་འདུག་ཨ་ནི་ནང་ནས་ཉིན་ཐུང་ལོས་འོང་ཡ་ད་རང་ཡིན། བཙུན་མོ་རྩེ་ས་ཡིན། ཆུ་ཚོད་1་ཏག་ཏག་ཟིན་ཟེར་ར། ཨ་ནི་ཡང་འདི་ད་བཟོ་གྲྭ་ག་ནས་ཟ། ཀུ་སང་ག་ཅི་ཟ་མ་སྐྱིད་པོ་བྱུང་ཟེར། ཁྱོད་ཤོང་མ་སེ་ཁ་ཅིག་ནི། ཆུ་ཨ་ལེ་ཁྱོད་ཤོང་མ་ས་ཁ་ཅིག་ནི་ཆུ་དགོས་ཡོད་ས་ཁ་སྐོམ་སེ་སྙིང་རྗེ་ཡོད་ཅོག་ད་དེ་དེ་ནི་མ་ཤི་ཨ་ནི་ང་ཚོ་མེག་ཌོ་ནལ་འགྲོ་ཡ་ཡིན་ད། ཁ་ལག་ཅིག་ཟ། Hello guys ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་བརྙན་ཐུང་ད་དེ་ཉིན་བརྙན་ཐུང་ནས་ཡིན་ར། ང་ཚོ་དེ་ད་ན་ད་བཙུན་མ་ཟེར་ས་གསར་པ་ག་བ་ག་བ་ཡོད་མེད་ཨ་ནི་ད་ལམ་སང་འདི་བྱེད་ཀྱི་ཡོད་ཁ་ཅིག་ན་ན་བརྙན་ཐུང་ནས་བྱེད་ཡོད་ཁ་ཅིག་ན་ན། རྣམ་པ་ཚོ་ཕྱི་ལོགས་ནས་སླེབས་ཨ་ནི་སྤུ་གུ་གུང་སེང་འགྲོ་ལས་ང་སླེབས་ཡང་སྡེ་བ་ལ་གུང་སེང་འདི་སླེབས་ཕྱི་ལོགས་ནས་འཁྱམ་འཁྱམ་འགྲོ་སླེབས་ཨ་ནི་བྱེད་དེ་སྤུ་གུ་བཙུན་མ་ཟེར་ག་ཁྲིད་འོ་ད་ཨ་ནི་འོ་དེ་རྟག་པར་པེ་སི་ཕིག་མོལ་དང་ཨེ་འདི་སྡེ་བ་འགྲོ་དེ་ན་ཆུ་མི་འདའ་ཡ། ཨ་ནི་པེ་སི་ཕིག་མོལ་སྤྱི་བཏང་གི་མི་འདའ་གོང་དཔེ་ཆེན་པོ་འདའ་ཡ། གེམ་རྩེ་ས་ཁོ་ར་སྒོར་མོ་2500་འགྲོ་ཅར་བྱེད་འོ་རེད་དེ་ནས་ཨ་ནི། ཨོ་ཕར་འགྲོ་དང་སྒོར་མོ་1000་ཉུང་ཤོས་སྒོར་མོ་1000་འགྲོ་ཡ། འདི་ན་རྔན་པ་ཟ་ཡ་ནི་ཞིག་ཡ་མ་ཆེན་སྒོར་མོ་5000་མོལ་ན་རྫོགས་འདུག་ཡ། ཨ་ནི་ད་རིང་འདི་ལ་ཁ་ན་ན་གོང་ཡོད་ཁེའུ་སྒོར་མོ་600་ལ་ག་འདྲ་གཅིག་བཙུན་མོ་རྩེ་རྒྱག་རྩེ་འདུག་ཡ། དུས་ཚོད་མི་འདུག་ཁ་ལོར་མ་བཏང་ནས་འདི་རེད། ཨེག་ཊི་བི་ཊི་དཔེ་མང་པོ་འདུག་ཡ། ད་གྲངས་ཀ་བཙན་ད་ཡོད་མང་པོ་འདུག་སྒོ་ནས་འཛུལ་བ་ད་དང་པོ་ངེད་ལ་འདི་སའིཌ་ལ་ཕི་ཤིང་བྱེད་ས་དང་ཨེ་འདི་བཙུན་མོ་རྩེ་རུ་ཞིག་འདུག་ར། ཨ་ནི་འདི་ཕ་ས་དེ་བློག་བྲིས་ས་འདུག་ཨ་ནི་འདོད་འཇོ་དེ་ལ་ཨེ་འདི་སེམས་ཅན་ཨེ་འདི་བཞིན་ལག་པ་ཨེ་འདི་ཡ་ཨེ་འདི་སྐོར་ར་རྒྱག་ཞིག་འདུག་འོ་འདི་འདུག་ཨ་འདི་ཕ་ཕྱོགས་དེ་ལ་ང་ཚོ་བིཆ་ལ་བྱེ་མ་སྒང་ལ་བཙུན་མོ་རྩེ་གི་ཡ་འོ་འདི་འདུག་འདི་ཕ་ཕྱོགས་དེ་ཁ་ལས་བློག་སོབ་སོབ་ཞིག་ཡ་འདི་སྒང་ལ་སི་ཊེབ་ཝའིས་འགྲོ་གི་ཡ་ང་ཚོ་འོ་འདི་འདུག་ལྔ་ཆ་ས། དེ་ནས་ཕ་ཨེ་འདི་འགྲོ་ནས་སྒང་ལ་མེ་མདའ་གཞུ་ས་དྲུག་ཆ་ས། ཕ་ནས་མར་ཤུ་ཏ་བཏང་ས་བདུན་བ་ལ་སྒམ་པོ་ཡོད་གི་དེ་བརྒྱད། ཨ་ནི། དེ་ནས་མར་སླེབས་ནས་དེ་ལ་འདི་འདུག་ཁ་ཏོ། ག་རི་དང་ཨེ་འདི་གཅིག་འདུག་བསམ། འོ་དེ་དགུ་ཆ་ས། དེ་ནས་ཚུར་སླེབས་ནས། འདི་འདུག་པམ་ཧའུ་སི་འདུག་བདུན། དགུ་10་ཆ་ས་10་བྱས། དེ་ནས་ཚུར་སླེབས་ནས་ཀ་ལེམ་བིང་འདུག་11་ཆ་ས། དེ་ནས་འདི་སའིཌ་དེ་ལ་ང་ཚོ་ཇམ་པིང་ཆ་ས་མཉམ་དུ། ང་ཚོ་ག་ལེ་རེད། སི་པེ་སི་ག་ལ་སླེབས་ཡོད་འགྲོ་ཡ་ང་ཚོ་དོག་ལོ་རོ་གྱོན་བྱས་ནས་གཅིག་ཡ། འོ་འདི་རོ། 12་ཆ་ས་12། ཨ་ནི་དཀྱིལ་མ་ལ་ཨེ་འདི་ད་ལྟ་གོ་ར་ཨེ་འདི་བཙུན་མོ་ཟེར་འགྲོ། འོ་འདི་13། ཕལ་ཆེར་ཨེག་ཊི་བི་ཊི་13། ཨ་ནི་ཀི་ལེ། ཀི་ལེ་ཡ་ཀི་ལེ་ལ་ང་ཚོ་པར་འདྲ་མི་འདྲ་བཟོས་ནས་ཨ་ནི་14། ཨེག་ཊི་བི་ཊི་ཕལ་ཆེར་ཡ་14་འདུག་ཡ། དཔེ་ཡག་པོ་འདུག་ཡ། ཨ་ནི་ག་འདྲ་གཅིག་གང་ས་བཙུན་མོ་ཟེར་འདུག་ཡ་དེ་ནང་ལ་ཡ། ཨ་ནི་ཁ་ལོ། རྣམ་པ་ཚོ་གལ་སྲིད་ནེག་སི་ཊའིམ་འགྲོ་བ་རེད་ཞེ་ན། ཨ་ནི་འདི་ག་པར་ལ་འདུག་ལབ་ན། སི་རོཌ། སི་ཨི་སི་ཨི་རོཌ་ལབ་ནས་སྐད་ཆ་བཤད་ད་ར། འོ་དེ་ལ། འོ་དེ་སི་ཨི་རོཌ་དེ་སླེབས་པ་དང་། སླེབས་པ་དང་ཌི་ཨེ་ཀོ་ལེཇ་ཡ་ཌི་ཨེ་ཀོ་ལེཇ་ནས་ཏིས་ཡར་འགྲོ་སི་ཨི་རོཌ། འོ་དེ་ལའིན་དེ་རོཌ་དེ་གང་ས་ལི་ར་སླེབས་པ་དང་ལག་པ། འདི་སའིཌ་ལེཕ་སའིཌ་ལ་ཡ། ལེཕ་སའིཌ་ཊརན་བྱེད་ད་ཊརན་བྱེད་པ་དང་ཡ་དེ་ལ་ཡ། ཤོ་པིང་ཀོམ་པི་ལེག་སི་འགྲོ་ཡ་ནས་ཆེན་པོ་ཞིག་འདུག་ར། འོ་དེ་ལ་ཨ་ནི་བ་དེ་ལ་འདི་བྲིས་ས་དེ་ངས་བརྙན་ཐུང་སི་ཊར་ཊིང་ནས་ལོས་དེ་ལ་ཨེ་འདི་འདུག་ལ་ནས་ཨ་ནི་སྒང་དེ་ལ་གེམ་རྩེ་ས་དེ་མིང་བྲིས་ཤག་འོ་དེ་ཨ་ནི་འོ་དེ་ཡང་ཞོགས་ཀས་སྔ་པོ་ནས་མི་འདུག་ད་ལོ་ཚེས་12་ནས་སི་ཊར་ཊི་བྲིས་ཤག་ཚེས་12་ནས་སྒོ་འབྱེད་ཀྱི་འདུག་དགོང་དག་བར་དུ་འདུག་ར། ཨ་ནི་འདི་ལ་ཕིས་ཡ་སྒོར་མོ་600་རེད་ཤག་ཨ་ནི་གཞན་པ་ག་དུ། ཨམ་སྲུ་ཁྱེར་ནས་རྒྱུ་ལོ་ཡིན་གཅིག་མིན་གཅིག་སྤུ་གུ་ད་ང་ཚོ་ཨམ་སྲུ་གཡོག་གོ་ར་མི་རྒན་པ་གལ་སྲིད་ཨམ་སྲུ་གྱོན་འགྲོ་ན་ད་ཡག་ཤོས། མ་གྱོན་ན་ཡ་ཕ་གི་ལ་སྒོར་མོ་100་རེད་ཤག་མི་རྒན་པ་ཞིག་སྒོར་མོ་100། སྤུ་གུ་ཞིག་སྒོར་མོ་705་རེད་ཤག་ཨམ་སྲུ་ཡང་གདོང་ཉུང་ཤག་འོ་དེ་རེད་ཤག་ཡ། ཨམ་སྲུ་ཡིན་གཅིག་མིན་གཅིག་གྱོན་དགོས་འདུག་ནང་ལོགས་ལ། འོ་དེ་ལ་ཡིན། ཨ་ནི་ད་ལོ་ཀེ་ཤན་དེ་ངས་འདི་བ་ལ་བྲིས་བཞག་ར། ཨ་ནི་གཞན་པ་ག་ལ་ད་ཉིན་དམིགས་བསལ་ད་ད་རང་ཨེ་འགྲོ་ཞེས་ཤག་གོང་ཁྱོད་སྒོར་མོ་600་པ་ཡ་བཙུན་མོ་རྩེ་རྒྱག་རྩེ་འདུག་ར། ང་ཚོ་མི་རྒན་པ་དང་ཆུང་བ་ཚང་མ་རྩེ་འདྲི་ཤག་ཨེག་ཊི་བི་ཊི་ཡ་གཞི་བདག་ཚང་མ་དཔེ་ཡག་པོ་འདུག་ན་ཞེས་ཡ། ཨ་ནི་འོ་སི་ཀི་རིན་ཆེན་པོ་ཞིག་འདུག་འདི་ག་ལ་ང་ཚོ་ཡི་བོལ་ཆུ་ནས་ཡ་མེ་མདའ་ག་ལ་ཉ་དང་ཚོ་ཡ་གསལ་རེད་ཤག་ཨེག་ཊི་བི་ཊི་15་འདུག་ཡ། དཔེ་ཡག་པོ་འདུག་ན་ཞེས་ཡ། ཨ་ནི་ད་རང་འགྲོ་ཞིག་བརྙན་ཐུང་ཨ་ནི་བརྙན་ཐུང་གསར་པ་ད་ཧ་གོ་ན་འདི་ཡང་ད་མང་ཆེ་ཧ་གོ་མ་ཡ། ང་ཚོའི་དང་པོ་ཡིན་ན་མ་ཉན་ནས་ཡོད་སྐོར་སུ་ཡ། ད་གཅིག་སྐོར་ཡ་གཅིག་སྐོར་ཡ་ག་འདྲ་གཅིག་སོང་། མེད་ན་དེ་ཡིན་དུ་ད་ཡིན་ནས་འདི་ཁ་ཤས་ན་ང་ཚོ་ག་ལེ་རེད་ཀོ་རོ་སི་ཨོ་མོལ་གི་ཡ་འདི་སའི་ཝ་ནས་འགྲོ་ན་ལས་ལོག་ད་ང་ཚོ་སྒང་ནས་ནས་ག་ལི་ནས་འགྲོ་ཡིན་མ་ཨ་ནི་གའོང་གི་མ་འགྲོ་ན་ད་གའོང་དེ་ཡིན་ན་ཕ་ཆོས་ཡིན་ན་ཨེ་འདྲ་ཞིག་ནས། མེབ་དེ་ཨེ་འདི་ཌའི་རེག་སྟོན་དང་ཕ་ནས་ཨེ་འདི་ཞིག་སྐོར་ར་རྒྱག་ནས་ཡོད་སྐོར་སུ་ཡ་འོ་དེ་ཡིན་ཏེ། ཨ་ནི་ད་རང་ཨེ་འགྲོ་ཞིག་ལ་ཡིན་ད་ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ན་དགའ་རྟགས་ཡིན་ཞིག་མི་གནང་རོགས་གནང་། བའི་བའི། བའི་བའི། བའི་བའི་ཞིག་དང་མ། བའི། ཨ་མ། ཨ་མ།